འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་འབོག་གི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་མང་པོ་གནས་ཚུལ་ཐོན་བསྡད་པ་གཅིག་དེ་ཆི་རེད་ཟེར་ཙམ་པ། ད་རྒྱ་ནག་གི་ཤུགས་དྲག་ཅན་གྱི་མི་གཅིག་ལ་ཉེས་པ་ཕོག་ནས་དེ་ནས་ལོ་མང་པོ་རིང་ལ་བཙོན་འཇུག་ཐག་གཅོད་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་30་ཉིན་མོ་འདི་ལ་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། གོང་ཞུས་ལྟར་རྒྱ་ནག་གི་ཤུགས་དྲག་ཆེན་པོ་ཅིག་ལ་ཉེས་པ་ཕོག་ནས་དེ་ནས་ལོ་མང་པོ་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན་ནི་ཐག་གཅོད་དེ་འདྲ་ཡིན་ན་ཁ་རྩང་ཕྱི་ཟླ་6་པའི་གི་ཚེས་པ་29་ལ་བྱུང་བའི་གི་གནས་ཚུལ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་བསྡད་ཤག་དེ་དང་འབྲེལ་བའི་ཞིབ་ཕྲ་གི་གནས་ཚུལ་དེ་འདྲ་ཡིན་ན་ད་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་30་ལ་ཨ་ནི་གསར་འགྱུར་ཆེ་ཁག་ནས་ཁྱབ་བསྡད་པའི་གི་གནས་ཚུལ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་འདུག་དེ་དེ་འདྲ་ཡིན་ན་ད་སྔོན་མ་ཨ་ནི་རྒྱ་ནག་ནང་ལོགས་ནས་ད་ཤུགས་དྲག་མང་པོ་ཡོད་པ་ནང་ལོགས་ནས་ཤུགས་དྲག་ཆེ་ཤོས་ཀྱི་གྲས་གཅིག་ཡིན་པ། ད་ལྟ་འཛམ་གླིང་ནང་ལོགས་གྲགས་ཆེ་བའི་ཤུགས་དྲག་གི་དེ་རིང་ཁ་རྩང་ཚེས་80་དེ་འདྲ་ཡིན་ན་ད་ཐེར་འབུམ་གྱི་བདག་པོ་ལབ་ཡ་ཅིག་ཡོད་རེད་བ། བི་ལི་ནེ་ཡར། ད་དེ་འདྲ་གི་ཤུགས་དྲག་ཅན་ཅིག་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ཁོ་རང་གི་མིང་ལ་ད་འདི་རེད་འདུག་ཀོ་ཝན་ཀོ་ལབ་ཡ་གི་དེ་འདྲའི་གི་མི་གཅིག་ལོ་57་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ཤག་དེ་ནས་ཕྱི་ལོ་2015་ནང་དེ་ལ་ད་ཁོ་ཆི་ཟེར་གི་རེད། རྒྱ་ནག་ནང་ལོགས་ནས་བྲོས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་བྲོས་ཡ་དེ་གནས་ཚུལ་མི་འདྲ་བ་གཙོ་བོ་ཁག་གཉིས་འདྲ་ཅིག་ཡོད་བསྡད་པ། གཅིག་དེ་ཡིན་ན་ད་ཁོ་གི་སྐབས་དེ་དུས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཆེས་མཐོའི་གི་མི་སྣ་མང་པོ་ལ་ཅིག་ལྐོག་ཟ་རུལ་སུངས་དང་འབྲེལ་བའི་སྐྱོན་བརྗོད་བྱེད་ཀྱི་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་འབྲེལ་བའི་གི་ཐོག་ནས་ཡིན་ཚུལ་གི་ད་ཁོ་ལ་ཉེན་ཁ་སླེབས་ཀྱི་ཟེར་ན་མི་འདུག་ཅིག་རེད་ཤག་ད་གཞན་པ་འགའ་གི་ལབ་པ་ཡིན་ན་ཨ་ནི་ཁོ་རང་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་ཅིག་ཆི་ཟེར་གི་རེད། ཅིག་ད་སྒོར་མོ་དེ་འདྲའི་མགོ་སྐོར་བསླུ་བྲིད་བྱེད་ཚུལ་དང་། དེ་ནས་ད་བུད་མེད་དེ་འདྲའི་བཙན་གཡེམ་བྱེད་རྒྱུ་གི་ཉེས་པ་གཡོག་རྒྱུ་ཁོ་འཛིན་བཟུང་བྱེད་རྒྱུ་དེ་འདྲ་གི་ད་ཆི་ཟེར་གི་རེད། ཉེན་ཁ་བྱུང་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཁོ་བཙན་བྱོལ་ནང་ལོགས་བྲོས་དགོས་ཐུག་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ནས་མདོར་བསྡུས་པ་ཡིན་ན་ཕྱི་ལོ་2015་ཙམ་ནང་ལོགས་ལ་ཁོ་རང་ད་རྒྱ་ནག་ནས་བྲོས་དགོས་ཐུག་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་གོང་དུ་ཞུས་པ་ནང་བཞིན་གི་མི་ཁོ་འདྲ་ཡིན་ན་ཏག་ཏག་ཀོ་ཝན་ཀོ་ལབ་ཡ་འདི་འདྲ་ཡིན་ན་ཨ་ནི་ཅིག་རྒྱ་ནག་ནང་ལོགས་ཤུགས་དྲག་མང་པོ་ཡོད་པ་ནང་ལོགས་ནས་ད་ཐེར་འབུམ་གྱི་བདག་པོ་ཨ་ནི་ཤུགས་དྲག་ཆེ་ཤོས་ཀྱི་མི་གཅིག་དེ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ནས་དེ་དང་མཉམ་དུ་ལ་ཁོ་ད་ཤུགས་དྲག་ཡིན་དུས་ཨ་ནི་ཅིག་ད་རྒྱལ་ཁབ་གཞན་པ་གི་མི་སེར་མང་པོ་གི་ལག་ཁྱེར་བཟོ་རྒྱུ་དེ་འདྲ་ཡོད་པ་གི་གནས་ཚུལ་རྗེས་ལ་ཐོན་བསྡད་པ་དེ་འདྲ་ཞིག་རེད་བསྡད་ཤག་ཁྱོན་བསྡོམས་པ་ཡིན་ན་ཁོ་ལ་རྒྱལ་ཁབ་འདྲ་མིན་གི་མི་སེར་གི་ལག་ཁྱེར་དེ་འདྲ་11་ཙམ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ནས་དེ་དང་མཉམ་དུ་ལས་ད་གཞན་པ་གཅིག་དེ་ཆི་རེད་ཟེར་ཙམ་པ་ད་རྣམ་པ་ཚོ་མང་ཆེ་བ་གི་མཁྱེན་གི་ཡོད་ཀྱི་རེད། ད་ལྟ་ཀོ་ཝན་ཀོ་ལབ་ཡ་འདི་འདྲ་ཡིན་ན་ད་རྒྱལ་ཁབ་གཞན་པ་གི་མི་སེར་གི་ལག་ཁྱེར་མང་པོ་ཡོད་དུས་དེ་ལ་དཔག་པའི་ཁོ་ལ་མིང་འདྲ་མི་འདྲ་མང་པོ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་འདུག་དཔེ་འདྲ་ཆ་བཞག་ན་མའིལ་སི་ཀོ་ལབ་ཡ་འདྲ་དང་ད་དེ་འདྲ་གི་མིང་འདྲ་མིན་མང་པོ་ཡོད་པའི་ཤེས་འདུག་ཡིན་པ་ཡིན་ནའི་ད་ཁོ་གི་མིང་ངོ་མ་དངོས་མིང་འདྲ་དེ་ཡིན་ན་ཨ་ནི་ཀོ་ཝན་ཀོ་ལབ་ཡ་འདི་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་པ་ཡོད་ས་རེད། དེ་དང་མཉམ་དུ་ད་ཁོ་རང་བཙན་བྱོལ་ནང་བྲོས་རྒྱུ་དེ་ད་ཁོ་རང་གི་གཙོ་བོ་བཤད་རྒྱུ་དེ་འདྲ་ཡིན་ན་ཆི་བཤད་ཡོད་ཟེར་ཙམ་པ། ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དམར་ཤོག་སྲིད་གཞུང་དེ་རྩ་གཏོར་བཏང་ནས་ཨ་ནི་རྒྱ་ནག་ནང་ལོགས་ལ་ད་དམངས་གཙོ་གི་སྒྲིག་འཛུགས་བཙུགས་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ད་གཙོ་བོ་ཁོ་བཙན་བྱོལ་ནང་ལོགས་བྲོས་དགོས་རྒྱུ་དེ་ད་རྒྱུ་མཚན་དེ་འདྲ་ཡིན་ཚུལ། དེ་ད་དོ་བཤད་པ་ཡིན་ན་ཨ་ནི་ཁོ་རང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཁ་གཏད་བཅག་མཁན་དང་རྒྱ་ནག་ནང་ལོགས་ལ་དམངས་གཙོ་གི་ཨ་ནི་ཅིག་སྲིད་གཞུང་ཡིན་ན་རེད། ཡང་ན་རིང་ལུགས་དེ་དར་སྤེལ་གཏོང་རྒྱུ་གི་ཆེད་དུ་ཡིན་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་བཤད་གི་འདུག་དེ་ནས་དེ་དང་མཉམ་དུ་ལས་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ་ད་ཁོ་ཤུགས་དྲག་གི་མི་དེ་འདྲ་ཡིན་ན་ཁོ་རང་གི་ལྷག་པར་དུ་ཕྱི་ལོ་2017་ལོ་ལ་ད་འཛམ་གླིང་ནང་གྲགས་ཆེ་བའི་གི་གསར་ཤོག New York Times ལབ་ཡ་ཅིག་ཡོད་རེད་བ། ད་དེའི་གི་བཅར་འདྲི་བྱེད་ཡོང་དུས་དེའི་ནང་ལོགས་ལ་ཁོ་གིས་ག་རེ་བཤད་འདུག་ཟེར་དུས་ཙམ་པ་ད། ད་ལྟ་གི་མི་འདི་འདྲ་ཡིན་ན་ད་རྣམ་པ་ཚོ་མང་པོ་ཅིག་མཁྱེན་གི་ཡོད་ཀྱི་རེད། ང་ཚོ་གི་ད་རྒྱལ་བ་ཐམས་ཅད་མཁྱེན་པ་ཁོང་དང་མཉམ་དུ་ཨ་ནི་ཐུག་འཕྲད་བྱེད་ཚུལ་གི་དེ་འདྲ་གི་གནས་ཚུལ་ཐོན་བ། ཐུག་འཕྲད་དེ་འདྲ་ཡིན་ན་གཅིག་ཙམ་མ་ཡིན་པ་ཐེངས་མ་འགའ་ཙམ་ཐུག་ཚུལ་གི་དེ་འདྲ་གི་ཁོ་རང་གི་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་2017་ལོ་ལ་New York Times ལབ་ཡ་འདིའི་གི་ནིའུ་ཡོག་དུས་བབ་གི་ཁོ་ལ་ད་བཅར་འདྲི་བྱེད་སྐབས་སུ་སྐབས་དེ་དུས་ཁོ་རང་གི་བཤད་རྒྱུ་ཅི་འདྲ་ཡིན་ན། དེ་ནས་རྒྱལ་བ་རིན་པོ་ཆེ་དང་ཁོ་ཐུག་ནས་ཨ་ནི་ཐུག་པ་མ་ཟད་པའི་གི་ཁོ་ལ་ཁོ་གི་ལག་པ་ལ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་ གཙོས་པའི་གི་རྒྱ་ནག་གི་འགོ་ཁྲིད་དེ་ཚོ་ལ་བྲིས་པའི་གི་ཡི་གེ་དེ་འདྲ་ཅིག་ཁོ་གི་ད་པར་བཤུས་བྱེད་འཇོག་ཟེར་གི་རེད། ཁོ་པི་དེ་འདྲ་ཅིག་ཁོ་གི་ལག་པ་ཡོད་ཚུལ་གང་ལྟར་དེ་འདྲ་གི་བཤད་ཤག་དེ་ཙམ་མ་ཟད་པའི་གི་ཁོ་གི་བཤད་རྒྱུ་དེ་འདྲ་ཡིན་ན། ཨ་ནི་ཁོ་རང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་དེ་ཚོ་དང་དེ་ནས་རྒྱལ་བ་རིན་པོ་ཆེ་བར་དུ་ལ་ཕན་ཚུན་ད་ཡི་གེ་སྐྱེལ་མཁན་ཟེར་ན་རེད། ཡང་ན་གྲོས་མོལ་བྱེད་མཁན། ཡང་ན་བར་འདུམ་བྱེད་མཁན་དེ་འདྲ་ཅིག་ཡིན་ཚུལ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་ད་གང་ལྟར་ཨ་ནི་ཁོ་འདྲ་ཡིན་ན་ད་རྒྱལ་བ་རིན་པོ་ཆེ་དང་ཐེངས་མ་གཅིག་ཙམ་མ་ཡིན་པ་འགའ་ཚ་ཐུབ་ཚུལ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་དུས། ཨ་ནི་ཅིག་ད་རེས་ཀྱི་མི་དེ་འདྲ་ཅིག་ལ་ཉེས་པ་ཕོག་ནས་དེ་ནས་བཙོན་འཇུག་ལོ་མང་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་དུས། འདི་གི་རྒྱབ་ལོགས་ནས་ཡིན་ན་ཨ་ནི་ང་ཚོ་བོད་པ་ཚོ་གི་ཡིན་ན་ཅིག་རྒྱལ་བ་རིན་པོ་ཆེ་ཐུགས་རྒྱུད་ཀྱི་མི་སྣ་སུ་འདྲ་ཅིག་ཡིན་ན། ཨ་ནི་ད་དུ་ནང་ལ་འགན་ཡོད་ཀྱི་མི་སྣ་ཚོ་གི་ཡིན་ན་གཟབ་གཟབ་བྱེད་དགོས་ཀྱི་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་ཚུལ་གི་ད་རེས་གནད་དོན་འདི་དང་འབྲེལ་བའི་ཐོག་ནས་ང་ཚོ་གི་ཡང་ཅིག་བསླབ་བྱ་ལེན་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡོད་པ་ལ་བཤད་ཆོག་རྒྱུ། རྒྱུ་མཚན་ཅི་རེད་ཟེར་ན། ད་དེ་ལྟ་བུ་གི་མི་རྒྱལ་བ་རིན་པོ་ཆེ་ཐུག་པའི་ཐུག་རྒྱུ་དེ་འདྲ་གི་བྱུང་བའི་སྐབས་སུ་ལ་འདི་འདྲ་གི་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་སྨད་དང་། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་རྒྱུ་དང་། རྒྱལ་བ་རིན་པོ་ཆེ་ནི་ད་ག་རེ་ལབ་དགོས་རེད། ཅིག་ཞེ་ས་མ་ཞུས་པ་ཡིན་ན་ཅིག་ནག་པོ་བཟོ་རྒྱུ་གི་དེ་འདྲ་གི་གནད་དོན་ཆེ་ཡོང་དུས། རྒྱལ་བ་རིན་པོ་ཆེ་ལ་དེ་འདྲ་བྱུང་བ་ཡིན་ན་བོད་མི་རིགས་དང་རྒྱལ་ཁབ་ལ་རང་བཞིན་གྱི་ཨ་ནི་ཅིག་ཆི་ཟེར་དགོས་རེད། ཅིག་དམའ་འབེབས་དང་། ཡང་ན་ཐུབ་ཚོད་ཀྱི་གནད་དོན་ཅིག་རང་བཞིན་གྱི་ཆགས་ཡོང་གི་དེ་འདྲ་གི་འབྲེལ་བ་ཆགས་ནི་ལ་མི་རེད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་མི་འདི་རིགས་ལྟ་བུ་ལ་ཨ་ནི་ཅིག་ང་ཚོ་དེ་ནང་ལས་ད་རྒྱལ་བ་རིན་པོ་ཆེ་གི་ཅིག་སྐུ་འགྲམ་ལ་ཡོད་པའི་གི་འགན་ཁུར་ཡོད་མཁན་ཚོ་གི་མི་གི་ཡིན་ན། གནད་དོན་དེ་དང་འབྲེལ་བའི་ཅིག་མ་འོངས་པ་ལ་ཡིན་ན་གཟབ་གཟབ་བྱེད་རྒྱུ་གི་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་བསླབ་བྱ་ཅིག་ཡིན་མིན་ངས། འདི་ལྟ་བུ་གི་ད་རེས་ཆི་ཟེར་དགོས་རེད། ཉེས་པ་ཕོག་ནས་ཁོ་བཙོན་འཇུག་བྱེད་རྒྱུ་དེ་འདྲ་ཡིན་ན། སྤྱི་ཚོགས་ནང་ལོགས་ནས་ཁྲམ་པ་དང་མ་རབས་ཀྱི་ལས་ཀ་ལས་ནས་དེ་འདྲ་གི་ཐོག་ནས་ནི་བཙོན་འཇུག་བྱེད་རྒྱུ་ཡིན་དུས། འདི་ལྟ་བུ་གི་རིགས་ནི་རྒྱལ་བ་རིན་པོ་ཆེ་ཐུག་རྒྱུ་དེ་ཚོ་གི་ཐོག་ནས་བཤད་པ་ཡིན་ན། རྒྱལ་བ་རིན་པོ་ཆེ་ལ་རང་བཞིན་གྱི་ཅིག་མཚན་སྨད་འགྲོ་རྒྱུ་གི་དེ་འདྲ་གི་གནས་ཚུལ་ཆགས་མི་སྲིད་པ་མ་ཡིན་པ། སྔོན་མ་ཡིན་ན་ཨིབ་སི་ཏན་ལབ་ཡ་ད་ཨ་མི་རི་ཀ་ནང་ལོགས་ལ་ཅིག་མི་ངན་ཅིག་གི་ད་ཅིག་མིང་གྲགས་ངན་པ་ཅིག་ཆགས་ནས་དེ་འཛམ་བུ་གླིང་སྤྱི་ཡོངས་ལ་ད་ཆགས་བསྡད་པའི་གི་ཅིག་དེ་འདྲ་ཅིག་མི་ཅིག་ཡོད་ལ་མ་རེད། ད་དེའི་གི་མིའི་ནང་ལོགས་ཡིན་ན་རྒྱལ་བ་རིན་པོ་ཆེ་དེ་དྲིལ་སྒྲོག་བྱས་པའི་གི་སྔོན་མ་དེ་འདྲའི་དེ་ནང་ལོགས་དྲིལ་སྒྲོག་བྱེད་མཁན་གི་མི་དེ་ཡིན་ན་རྒྱ་གར་གི་མི་ཁོང་ཡིན་པ་དེ་སྔོན་མ་རྒྱལ་བ་རིན་པོ་ཆེ་དེ་ཐུག་འཕྲད་བྱས་མྱོང་ཡོད་པའི་གི་ཡང་མི་ཅིག་ཆགས་བསྡད་གི་མི་འདུག་དེ་ཡིན་ཙམ་པ་ད་དེ་ཚོ་རིགས་དེ་ཨ་ནི་ག་རེ་རེད་ཟེར་དུས་ཙམ་པ། ད་ང་ཚོ་གི་ཅིག་མི་ཐམས་ཅད་ལ་རྒྱལ་བ་རིན་པོ་ཆེ་ཅིག་མཇལ་ཁ་གཏོང་དགོས་རྒྱུ་ཟེར་ནས་ངེས་པར་དུ་ཆོག་གི་མ་རེད་བ། དེ་ལ་ཅིག་རྒྱུས་ལོན་དང་ལྷག་པར་དུ་མི་སྣ་སྐད་གྲགས་ཆེན་པོ་ཕྱུག་བདག་དང་མིང་ཡོད་མཁན་གྱི་མི་དེ་ཚོ་ཡིན་ན། དེ་ཚོ་གི་རྒྱབ་ལོགས་ལ་ཅིག་གནས་ཚུལ་གང་ཙམ་ཅིག་ཤེས་ཐབས་བྱེད་རྒྱུ་དེ་གནད་འགག་འདྲ་ཅིག་ཆགས་ཀྱི་ཡོད་རེད་བསམ་བསམ་ཅིག་ད་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་ཡོད་པའི་གི་འགན་འཁུར་མཁན་མི་ཚོ་གི་མ་གཏོགས། དེ་དེ་འདྲའི་མེད་པའི་གི་སྣང་མེད་ཀྱི་ཐོག་ནས་ཅིག་ཐུག་པ་ཡིན་ན་ཁོ་རང་ཚོ་མིང་ཡོད་ཅིག་རྒྱུ་ཡོད་ཅིག་ཐུག་པ་ཡིན་ན་ཅིག་རྒྱལ་བ་རིན་པོ་ཆེ་མཚན་ཆེ་རུ་འགྲོ་རྒྱུ་དང་དེ་འདྲ་གང་ཡང་ཅིག་ཡོད་མ་རེད། དེ་ཐུག་དགོས་ཡག་གི་གནད་དོན་ཅིག་དེ་འདྲ་གི་ཐོག་ལ་རྩ་བ་ཉིད་ནས་ཡོད་མ་རེད། དེ་ལས་གལ་ཆེ་བ་དེ་ཅི་རེད་ཟེར་ཙམ་པ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་དང་འདི་འདྲ་གི་གནད་དོན་མ་ཡིན་པ་དེ་ལ་དོགས་ཟོན་བྱེད་རྒྱུ་དེ་གནད་འགག་ཆེ་བ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་རེས་ཀྱི་ཨ་ནི་ཅིག་མི་འདི་ཉེས་ཆད་ཕོག་ནས་འདི་འདྲའི་ད་བཙོན་འཇུག་བྱེད་རྒྱུ་དེ་འདྲ་ཡིན་ན་སྡུག་པ་དང་ངན་པ་ཅིག་གི་ཐོག་ནས་ཡོང་དུས། ཨ་ནི་འདི་འདྲ་གི་མི་དེ་སྔོན་མ་རྒྱལ་བ་རིན་པོ་ཆེ་དང་ཐེངས་མ་མང་པོ་མཇལ་མྱོང་ཡོད་པ་ཤེས་བསྡད་དུས། ཨ་ནི་འདི་ཚོ་ཡིན་ན་ད་ཅིག་ཆི་ཟེར་དགོས་རེད། ཅིག་རྒྱབ་ལོགས་ཀྱི་གནས་ཚུལ་མི་འདི་གི་ཐོག་ལ་ཆ་རྒྱུས་དེ་ཙམ་མེད་པའི་ཐོག་ནས་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་མཇལ་ཁ་གཏོང་རྒྱུ་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་དེ། འདི་ཚོ་ལ་ཡིན་ན་མ་འོངས་པ་ལ་གཟབ་གཟབ་བྱེད་དགོས་ཀྱི་ལ། ད་རེས་ཀྱི་གནད་དོན་འདི་ནང་ལོགས་ནས་བསླབ་བྱ་ལེན་རྒྱུ་ཅིག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ལབ་ན་མི་འགྲིག་རྒྱུ་མི་འདུག་བསམ་བསམ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ཨ་ནི་གཞན་པ་གནས་ཚུལ་ཅིག་དེ་ག་རེ་རེད་ཟེར་དུས་ཙམ་པ། ད་ག་འདྲ་ཟེར་ནས་རེད། ཁོ་ག་རེ་བྱས་ནས་ད་བཙོན་འཇུག་བྱས་རེད་ཟེར་རྒྱུ་རེད་བ། ད་དེ་དང་འབྲེལ་བའི་གི་ཐོག་ནས་བཤད་ཡོང་དུས། ད་ཁོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་ཅིག་ད་ཆི་ཟེར་དགོས་རེད། ཅིག་ཐེར་འདོན། ནག་ཉེས་ཐེར་འདོན་དང་དེ་ལ་དགག་པ་རྒྱག་མཁན། དེ་ནི་རྒྱ་ནག་ནང་ལོགས་དམངས་གཙོ་བཅོས་བསྒྱུར་བྱེད་མཁན། ད་གང་ལྟར་དེ་འདྲའི་གི་ཐོག་ནས་མིང་གི་ཐོག་ནས་ཁོ་ཨ་རི་ནང་ལོགས་ལ་ད་ཅོག་ཅོག་སོང་ཟེར་ན་གང་ལྟར་དེ་འདྲ་གི་ཆགས་བསྡད་པའི་གི་གནས་ཚུལ་རེད་ནི་རེད་མ་རེད། ཡིན་པ་ཡིན་ནི་ད་ག་ལེ་ག་ལེ་ཞུ་གཏུག་གི་བརྒྱུད་རིམ་ནང་ལོགས་ལྟ་འོང་དུས། ཕྱི་ལོ་2018ནས་23གི་བར་དུ་ལ་ད་ཁོ་གི་ཨ་ནི་ཅིག་ད་གཙོ་བོ་དེ་དྲ་ཐོག་ནས་ཧ་ལས་པ་གི་དངུལ་ཕོན་ཆེན་མགོ་སྐོར་བསླུ་བྲིད་བཏང་བའི་གི་གནས་ཚུལ་ཐོན་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་ནས་ཕྱི་ལོ་2023ལོ་ལ་ཨ་ནི་ཨ་མི་རི་ཀ་གི་མངའ་སྡེ་ནིའུ་ཡོག་གི་ལབ་ཡ་འདིའི་ནང་ལོགས་ལ་ཡོད་པའི་གི་ད་ཆི་ཟེར་གི་རེད། ཅིག་སྡོད་ཁང་ཆེན་པོ་དེ་འདྲ་ཅིག་ཡོད་ས་རེད། དམིགས་བསལ་གྱི་ཕྱུག་བདག་དེ་ཚོ་བསྡད་ས་ཟེར་གི་རེད་བ། མ་ཧན་ཐང་ཨེ་པར་ཊི་མེན་ཊི་ལབ་ཡ། ད་དེའི་ནང་ལོགས་ནས་ཨ་ནི་ཨ་མི་རི་ཀ་གི་རྒྱལ་ནང་གི་ཉེན་རྟོག་པ་དེ་འདྲ་ཡོད་རེད་བ། FBI ལབ་ཡ་འདི་གིས་འཛིན་བཟུང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་མ་རེད། དེ་འཛིན་བཟུང་བྱས་ནས་ད་ཁོ་གི་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་གྱོད་གཞི་ཟེར་ན་མི་འདུག་གང་ལྟར་དེ་འདྲའི་རབ་དང་རིམ་པ་མང་པོ་ཅིག་སོང་བའི་གི་དེ་འདྲ་གི་གནས་ཚུལ་ཡོད་བསྡད་དུས། དེ་ནས་ད་རེས་ཁོ་བཙོན་འཇུག་བྱས། ད་ཁོ་འཛིན་བཟུང་བྱས་ནས་བཙོན་འཇུག་བྱས། ད་དེ་འདྲ་གི་མཐའ་མ་གི་ནི་ད་རེས་ བཙོན་འཇུག་ལོ་མང་པོ་ཐག་གཅོད་བྱེད་རྒྱུ་གི་ཐོག་ནས་བཤད་ཡོང་དུས། བཙོན་འཇུག་གི་ལོ་ཐག་གཅོད་བྱེད་རྒྱུ་དེ་འདྲ་ཡིན་ན་ནི་ལོ་30་རིང་ལ་ཁོ་རང་ད་བཙོན་འཇུག་གི་ཐག་གཅོད་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ད་དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ད་ཁོ་གི་གྱོད་གཞི་གི་བརྒྱུད་རིམ་ནང་ལོགས་ལྟ་འོང་དུས། དེ་ནི་ཁོ་གི་དངུལ་ཧ་ལས་པ་གི་ཕོན་ཆེན་མགོ་སྐོར་བསླུ་བྲིད་བཏང་ནས། དེ་གཙོ་བོ་དེ་ངས་གོང་ཞུས་པ་ནང་བཞིན་གྱི་དེང་རབས་ཀྱི་ད་དྲ་རྒྱ་གི་ཐོག་ནས་དངུལ་ཕོན་ཆེན་རྐུ་མ་བརྒྱབ་ནས། ད་བཤད་སྲོལ་བྱས་པ་ཡིན་ན་ད་ལྟ་ཁྲིམས་དཔོན་གྱིས་སྒོར་མོ་ཐེར་འབུམ་གཅིག་ལྷག་ཙམ་ཨ་ནི་མི་ལ་མགོ་སྐོར་བཏང་ནས་བསླུ་བྲིད་ཀྱི་ཐོག་ནས་སྒོར་མོ་ད་ཁོ་རང་གི་ཁྲམ་ཟ་བྱས་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་ཚོ་ཡིན་ན་འཛམ་བུ་གླིང་ནང་ལ་རྒྱལ་ཁབ་འདྲ་མིན་ཧ་ལས་པ་མང་པོ་ནང་ལོགས་ལ་ཡོད་པའི་གི་མི་མང་པོ་གི་ཨ་ནི་ཅིག་མི་མང་པོ་ལ་མགོ་སྐོར་བསླུ་བྲིད་ཐེབས་ནས། བཤད་སྲོལ་བྱས་པ་ཡིན་ན་མི་ཕལ་ཆེར་སྟོང་ཕྲག་གཅིག་ལྷག་ཙམ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ད་དེ་ཚོ་གི་སྒོར་མོ་ག་རེ་བྱས་ནས་ཁོ་དྲ་ཐོག་ནས་ནི་བསྡུ་རུབ་བྱས་པ་གི་དེ་འདྲ་གི་གནས་ཚུལ་རེད་ཟེར་ཙམ་པ། ཁོ་གི་སྐད་ཆ་བཤད་རྒྱུ་དེ་ད་ལྟ་ད་ཁྲིམས་ཐག་གཅོད་པའི་ཁྲིམས་དཔོན་གྱི་བཤད་སྲོལ་བྱས་པ་ཡིན་ན་ག་རེ་རེད་འདུག་ཟེར་ཙམ་པ། ཁོ་གི་སྒོར་མོ་མང་པོ་ཅིག་དྲ་ཐོག་ནས་བསྡུ་ལེན་བྱས་ནས། དེ་ནི་འདི་གཙོ་བོ་ག་རེ་བྱེད་རྒྱུ་ཡིན་ཟེར་དུས་ཙམ་པ། ད་རྒྱ་ནག་ནང་ལོགས་ལ་དམར་ཤོག་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཨ་ནི་ཅིག་ཁ་གཏད་ངོ་རྒོལ་བྱས་ནས། རྒྱ་ནག་ནང་ལོགས་ལ་དམངས་གཙོ་རིང་ལུགས་དར་སྤེལ་གཏོང་རྒྱུ་གི་དེ་ནི་ལས་འགུལ་སྤེལ་རྒྱུ་འདི་ཚོ་དང་འབྲེལ་བའི་ཐོག་ནས་ཁོ་གི་འགྲོ་སོང་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲའི་གི་མིང་གི་འོག་ནས་སྒོར་མོ་མང་པོ་ཅིག་སྒོར་མོ་མང་པོ་དེ་འདྲ་ད་ཁོ་གི་བསྡུ་རུབ་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་ཆགས་ཡིན་པ་ཡིན་ནའི་མཐའ་མ་དོན་ངོ་མ་དེ་ད་ཐག་གཅོད་བྱུང་རྒྱུ་གི་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ཁྲིམས་ཁང་ནང་ལོགས་ནས་ཨ་ནི་སྒོར་མོ་དེ་ཚོ་ཡིན་ན་ད་དགོས་པའི་གི་ཁོ་གི་བཤད་པ་གི་གནད་དོན་འདི་གི་ཐོག་ལ་མ་བཏང་བ་བྱས། དེ་ནི་ཁོ་རང་མི་སྒེར་གི་ཁེ་ཕན་གི་ཆེད་དུ་དེ་ནི་ས་ཆ་ཉོ་རྒྱུ་འགྲོ་དང་། ད་དེ་ནི་ཁོ་རང་གི་ཅིག་རྒྱུ་ཅ་ལག་ཉོ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཐོག་ལས་ད་འགྲོ་སོང་གཏོང་ནས། ད་རྡོག་རྡོག་བཤད་པ་ཡིན་ན་ད་མི་གཞན་པ་གི་སྒོར་མོ་དེ་ད་ཧམ་ཟ་བྱས་ནས་དེ་ནི་ལོག་སྤྱོད་བྱས་པའི་གི་དེ་འདྲ་གི་ཨ་ནི་ཁོ་རང་གི་ད་ཁྲིམས་ཁང་ནང་ལོགས་ནས་ངོས་ལེན་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས། ཨ་ནི་དེའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནི་ཁོ་རང་ད་ལོ་དེ་འདྲ་མང་པོ་རིང་ལ་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་དེ་ལོ་མང་པོ་རིང་ལ་ཁོ་བཙོན་འཇུག་ཁྲིམས་ཐག་བཅད་པ་མ་ཟད་པའི་གི་ཨ་ནི་རྒྱལ་ཁབ་ཀྱི་ཁྲིམས་དང་སྒྲིག་གཞི་གཞི་བཟུང་ད་ཨ་ནི་ཁོ་རང་གི་ཡིན་ན་ཉེས་པ་སྒོར་མོ་ཨ་མི་རི་ཀ་གི་སྒོར་མོ་ས་ཡ་889་ཨ་ནི་ཁོ་ལ་ཉེས་པ་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ཨ་ནི་མི་འདི་འདྲ་ཡིན་ན་སྐབས་ཤིག་ལ་རྒྱ་ནག་ནང་ལོགས་ནས་ཆེས་ཕྱུག་བདག་ཆེ་ཤོས་གྲས་ཀྱི་མི་གཅིག་ཡིན་པ་དང་། འཛམ་གླིང་ནང་ལོགས་ནས་མང་པོ་དཀོན་པའི་ཟེར་ན་མི་འདུག་གང་ལྟར་དེ་འདྲ་རེད་དེ། ཐེམ་བུ་གི་བདག་པོ་མི་གཅིག་བྱས་མྱོང་ཡོད་པ། དེ་སྔོན་མ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལས་ཨ་ནི་ཅིག་ངོ་རྒོལ་ཁ་གཏད་བཅག་མཁན་ཡིན་ཟེར་ན། དམངས་གཙོ་དོན་དུ་གཉེར་མཁན་དང་དམངས་གཙོ་དོན་དུ་གཉེར་བ་ཡིན་ན་དེ་ནི་མི་སྒེར་གྱི་རང་དབང་དང་ཐོབ་ཐང་འདྲ་མཉམ་དེ་ཚོ་ལ་བརྩི་སྲུང་བྱེད་མཁན་དེ་འདྲ་གི་ལས་འགུལ་སྤེལ་མཁན་ཡིན་ཟེར་བསྡད་པ་དེ་འདྲ་ཅིག་གི་མཐའ་མ་དེ་ལ་ཨ་ནི་མི་མང་དཀྱུས་མ་སྙིང་རྗེ་དང་དེ་འདྲ་གི་ཐོག་ལ་དངོས་གནས་དྲང་གནས་ཀྱི་ཅིག་ཡིད་ཆེས་དང་། ཡང་ན་འགྱུར་བ་འཕོ་འགྱུར་ཆེན་པོ་དེ་འདྲ་ཅིག་དམངས་གཙོ་ཡོང་ཐབས་ལ་ཨ་ནི་ཅིག་ཡིད་ཆེས་ཐོག་ནས་ཁོ་ལ་ད་སྒོར་མོ་མ་རྩ་བཙུགས་རྒྱུ་དེ་འདྲ་འབྲེལ་བའི་ཐོག་མཐའ་མ་དེ་ལ་དེ་ཚོ་ཨ་ནི་ཁོ་རང་གི་ཧམ་ཟ་བྱས་ནས་ལོག་སྤྱོད་བྱས་ནས། དེ་ནི་མཐའ་མ་དེ་ལ་ཁོ་རང་འཛིན་བཟུང་བཙོན་འཇུག་དེ་ནི་ཁྲིམས་ཐག་ལོ་ད་30་ཐམ་པ་བཅད་ཡོད་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ཡང་ལོག་ཤོག་འདི་དང་གནས་གསར་པ་ཤེས་རྒྱུ་རེད། དེ་འདྲ་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།